ཨ་ནི་ང་ད་ལྟ་ག་ལ་ཡིན་པ་འགྲོ་གི་འདུག་ང་ཨ་ཅེ་ཧའུ་སི་ལ་ཡོད་ར། ད་ལྟ་ཨེམ་ཆི་ག་ཅི་རུམ་ལ། ད་ང་རང་ཚོ་གྲོགས་མོ་ཡོད་ར། ཁ་ཅིག་ཡང་མོ་རང་ད་ཁེ་ན་ཌ་འགྲོ་ར་ཡོད་ར། འོན་ཏེ་རྗེས་ཙམ་མི་འདི་ང་རང་ཚོའི་ད་གྲོགས་མོ་ང་ཚོའི་ད་ག་ལ་བར་ད། གེ་ཌ་རིང་ཆུང་ཆུང་ཅིག་བྱེད་ད། ཁ་ལོ་གྲ་སྒྲིག་བྱེད་དགོས་བསམ་སོང་ར། ཡིན་ནའི་ང་རང་ཚོ་ཧོ་ཊེལ་རུམ་ཆེན་པོ་བུག་བྱས་བྱས་ཡིན་ད་ར། ཡང་ཚང་མ་བུག་རེད་ཤག་ཁོ་རང་ཚོ་ལ་འདི་ལས་ཆེ་ཡ་མི་འདུག་ར། ད་ཆེ་ཡ་ཚང་མ་བུག་རེད་ཤག་བྱས་ཙང་ད་ལྟ་ཚོ་རུམ་གཅིག་བུག་བྱས་ཡོད། དེ་ཚང་མ་སྟེང་འོག་ར། ད་ལྟ་གཙང་མ་བཟོས་འདུག་ང་ཚོ་རུམ་ཡ་ཆེ་ལོས་འདི་གང་མ་ཤེས་ར་མ་སོ། ད་ཡིན་ད་ང་ཚོ་འདི་ལས་ཆེ་ཡ་བུག་བྱས་ད་ཕ་ལ་མི་འདུག་ཨོ་ཡ་མཛེས་མ་ཚོ་ལྟ་ད། ང་ཚོའི་རུམ་འདི་མི་འདུག་ད་སྤྱི་བཏང་གི་རུམ་བྱས་ན་མི་འདུག་ཏིས་ཆེ་ད་འདུག་དེ་ཡིན་ནའི་ཡ། དེ་མི་མང་པོ་མཉམ་དུ་བསྡད་ཡ་ལས་པ་ད་ཏིས་ཆུང་དྲགས་རྒྱུ་རོ་ཞིག་འདུག་ང་ཚོ་ཡ་ད་རུམ་གཞན་པ་འདི་གནང་རོགས་ཟེར་ཡིན་ནའི་དང་པོ་ནི་བུག་བྱས་ས་ཤ་མི་དེ་ཚོ་འོན་ཏེ་ཆེན་པོ་ཡིན་འདུག་ང་ཚོ་རུམ་ད་ག་རང་རེད་ད་ཆུང་ཆུང་། ང་ཚོ་དེ་རིང་འདི་དགོང་དག་ལ་ང་ཚོ་མཉམ་དུ་གེ་ཌ་རིང་བྱེད་ཡ་རེད། ནི་ཁ་ཅིག་ཡང་མོ་རང་ཧ་གོ་གི་ཡོད་མ་རེད། ང་ཚོ་དཔེ་སི་པེ་ཤལ་དེ་འདྲ་ད་སྤྲད་ཡ་མ་རེད་ཡིན་ནའི་ད། ད་token of love ལབ་ཡ་ཅིག་འོ་དེ་གཅིག་པུ་རེད། འདི་ལ་ད་ཤེལ་སྒོ་ཞིག་འདུག་ད་དམིགས་བསལ་འགྲོ་མི་འདུག་ད་འདི་རུམ་འདི་ལ་ཡ། ད་ར་རེད། སྤྱི་བཏང་འདི་ཡང་ང་ཚོའི་ད་གེ་ཌ་རིང་འདི་སོ་སོ་རུམ་ལ་བྱས་ནས་འགྲིག་ཡོད་རེད་ད་ར། ཡིན་ནའི་ག་ཅི་ལབ་ན་ད་མོ་རང་ཡ་ད་ང་རང་གྲོགས་མོ་ད་འགྲོ་མཁན་འདི་ཡ། མོ་རང་ཡ་ཏིས་ཁ་ལོ་རེད། གཞས་ཤ་ཕྱི་ལོགས་འགྲོ་ཡ་དེ་ཚོ་ཡ་ད་འགྲོ་རོགས་ཡོད་དེ་འདྲ་འགྲོ་ག་འདྲ་མི་འདྲ་འགྲོ་དེ་ནས་ཡག་པོ་མི་འདུག་ཡ། འོ་ཞིག་མོ་ནང་ལ་བསྡད་དེ་དུས་ཙམ་པ་ད་ང་ཚོ་ཡ་ད་ཕྱི་ལོགས་འགྲོ་ཡ་འགྲོ་གོ་སྐབས་འགྲོ་བྱུང་མ་སོང་། བྱས་ཙང་མི་འདི་ད་ང་ཚོ་ཨེམ་ཆི་ཁོ་རང་ལ་མི་འདི་རུམ་གཡར་ནི་བསྡད་ཡ་ར་ཞིག་ད་ཨེ་འདྲ་འགྲོ་ཡ། འཆར་གཞི་ཁྲིད་ཀྱི་ར་ད་འོ་འདི་ག་འདི་འགྲོ་གི་ཡོད་མེད་ཧ་གོ་མ་སོང་། དེ་རིང་མོ་ང་ཚོ་བསྡད་བསྡད་རེད། ཁྱོད་ཚང་མ་འདི་ནས་ང་ཚོ་ག་འགྲོ་ཡ་ལབ་ན་ད་ང་ཚོ་ཟ་ཡ་བཏུང་ཡ་དེ་ཚོ་ཉོ་ག་འགྲོ་ཡ་ཡིན། འདི་ཀམ་ལ་ན་ག་འགྲོ་ཡ་ཡིན། ད་ལྟ་ཀེག་དང་དེ་ཚོ་ཉོ་ག་འགྲོ་ཡ་ཡིན། ཁྱོད་ཚང་མ་ལ་ཁྲིད་དགོ་ཕེབས་ཤོག་འགྲོ། ད་ང་ཚོ་ཅ་ལག་ཉོས་ཚར་ཡིན་ར། ཅ་ལག་ཉོ་དུས་ཡང་ཡུ་ཊུབ་རྒྱག་ཡ་རག་མ་སོང་། ཅ་ལག་ཉོས་ཚར་ཡིན། ད་ལྟ་གྲ་སྒྲིག་བྱས་ཡིན། ཅ་ལག་སྟོན་ག་ར་ཁྱེད་ཚང་མ་ག་རེ་ར་ཉོས་ཡིན། དང་ཅ་ལག་དེ་ཚོ་ཁྱེར་ཡོད་རེད་ལས་རྔན་པ་དང་ཨེ་འདྲ་རོ། ཞུ་ཨ་ནི་ད་ང་ཚོ་གྲ་སྒྲིག་བྱས་ཡིན། ཨ་མ་ལགས། མོ་རང་པེ་ཤ་རྩི་ཡོད་མི་ཤེས། ང་ཚོ་གྲ་སྒྲིག་བྱས་བསྡད་ཡོད་ལས། ཝེ། པེ་པེ། ཨེ་འདྲ་རེད་ལེ། ང་རང་ཚོ་འདི་ལ་ཕེར་ཝེལ་ལབ་ནས་བྱ་ར་རེད་ཡ། ཨ་ད་མོ་རང་བྱར་བཞིན་པ་རེད་ཤག་འདི་ཀ་ལར་གི་ནག་པོ་ཉོས་ཤག་འདི་འདྲ་ར་ད་ཡང་ཅིག་ལེན་པོ་མེད་རྒྱུ་རུ་ཆགས་ས་རེད། ཡིན་ནའི་ག་མི་འདུག་ད། ནག་པོ་འདི་ང་རང་ཚང་མ་གི་ཀ་ལར་ཕེ་ཝ་རིཊ་རེད། བྱས་ཙང་ཉོ་རྒྱུ་རེད། ཡ་ག་ཅི་བ་དང་པོ། དཀར་པོ་ཕོ་ཡ་དང་ལབ་ད་ཡག་པོ་འདུག་ལ། ཨེ་ནི་ཅིག་ཆུ་ལ། ཨོ། ནག་པོ་ཅིག་ནི་ཨེ་ནི་ཅིག་འདི། དང་པོ་ཨེ་ནི་ཅིག་ཨེ་ནི་ཅིག་འདི་ཨ་ནི་ཅིག་ཨེ་ནི་ཅིག་འདི་ཨེ་ནི་ཅིག་ཁ་དང་། ཨ་ནི། འདི་ལ་འདི་ལ། ཐོར་ཐོར་ཐོར་ན་འགྲིག་ས། ཤོ་ར་མ་ད། ང་ད་ཤི་ར་རྒྱ་ཐུན་འདི་རྒྱ་ཐུན། ཅི་གི་རེད་ད་འདི། ཨ་ནི་ཅི་རྒྱ་བ་ར་ནས་ཅི། ཨ་ནི་རྒྱ་ཚ་ད་འདི་གང་ཡིན། ཨ་ལ། རེད། ངས་ཁ་ཤས་རྒྱ་ཡིན་བསམ། ང་ཚོ་གྲོགས་མོ་འདི་ཡ་ཧ་གོ་མ་རེད་ད་ར། ཨ་ནི་ང་ཚོ་ད་ཏིས་བྱེད་ལ་མི་འདས། མོ་ལ་མེ་སེ་ཇི་བཏང་ཡ་རེད། མེ་སེ་ཇི་ག་འདྲ་བཏང་ཡ་རེད། ངས་ཡིན་མོ་ལ་ཨིན་ཝི་ཊེ་ཤན་ཀར་ཌི་ཞིག་བཟོས་ཡོད། དེ་ལ་སེར་པོ་མཐོང་མི་འདུག་ངས་རྗེས་ལ་ཡ་པར་ལ་སྟོན་གོ་ར། འོ་འདི་བཏང་ཡ་རེད་ལས་ང་ཚོས་ཡ། རྗེས་ལ་མོ་དེ་ལི་རེད། ཨ་ནི་ཤི་ནི་པར་ཊི་འགོ་ཚུགས་ཀྱི་རེད་ལས། ཇ་དུ་སྟོན་གོ་རེད་ལས་འདི་ཀོ་ནར་འདི་ལ། ད་ང་ཚོ་ཨེ་འདྲ་བཟོས་ཡིན་ད། ང་ཚོ་ད་རྫུན་མ་རྫུན་མ་འགྲོ་བཟོས་ཡིན་ཡ། ད་བཟོས་ཤིང་མ་སོ། ང་ཚོ་ཨེ་འདྲ་འགྲོ་ཆགས་ཡོད་རེད། ད་དེ་དེ་ཡ་རེད། ང་ཚོ་ཟས་ཀེག་དང་དེ་ཚོ་ཡོད་རེད། ཨ་ནི་ཟས་བཏུང་བ་དེ་ཚོ་ཡོད་རེད་དེ་ལ། ང་ཚོ་གྲ་སྒྲིག་ཆ་ཚང་འགྲོ་ཚར་རྒྱུ་འགྲོ་བྱས་ར་འོང་ལ། ཨ་ད་ག་ཅི་རེད་ང་ཚོ། ད་ང་ཚོ་སྐྱིད་པོ་བཏང་རེད། ད་ཚོ་ཁ་ཅིག་ལ་མེ་སེ་ཇི་བཏང་རོགས་ཡོད་ད། མོ་ལ་མེ་སེ་ཇི་བཏང་རོགས་ཡོད་ད། ང་ཚོ་ཨིན་ཝི་ཊེ་ཤན་རུ་བྲིས་ཀྱི་རོགས་ད། འོ་འདི་བཏང་རོགས་ཡོད་ད། རོགས་པ་ཅིག་ད་འདི་གསང་སྤྱོད་ལ་འདི་རོགས་འདི་ཞིག་ང་ཚོ་སྒུག་བསྡད་ཡོད། ང་ཚོ་མ་སྒུག་བསྡད་ཡོད་རེད། ང་ཚང་མ་ཕོན་ནས་མོ་ལ་ཡ་མེ་སེ་ཇི་བཏང་རེད་ད། ད་མོ་ཡི་ལྟ་ཡི་འདུག་ལྟ་ཡི་རེད་ད། མོ་ཨོན་ལའིན་མི་འདུག་ག་རེ། དེ་ལྟ་ཡི་སྐུ་ཡི་མེ་སེ་ཇི་མང་པོ་ཡོད། སུ་ཞིག་ལྟ་ཡི་ལྟ་བ་དང་ཤེས། དང་ཤེས་སུ་ཞིག་ལྟ་ཡི་ལྟ་བ་མི་མང་ཅི་ལྟ་ཡི་འདུག་ང་རང་ང་ཅི་ལྟ་འདི་ཞག་ཞག་ཡིན་ད། ཨོ་ལེ་ལེས་ཨོ་ལེ་ལེས། ཨོ་ལེ་ལེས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 ། ཏས་ཏས་ངས་ཏས། ངས་ཅི་ཤོ། ངས་ཅི་ལྟ་ཡིན་ན་ང་ད་ལྟ་རེད་མི་འདུག་ང་ཅི་ཕོན་ནས་ཕིལམ་རྒྱག་ཡ་རེད། You should ཕོན་ནས་མ་བི་ཌི་ཡོ་སུ། ཁྱེད་ཀྱི་ཚོ་ཅི་ད་ལྟ་ཡིན་མར་ད་ངས་ཅི་ལྟ་ས་འདི་ལོ། རི་ཨེག་ཤན་ཨེ་འདྲ་ལེར་ད། ང་ཚོས་མོ་ལ་མེ་སེ་ཇི་བསྐུར་ཚར་ཡིན་ན་ཨ་ནི་མོ་རང་སླེབས་འོ་ལབ་ས་ར། ད་ཨ་ནི། ང་ཚོ་ད་ཆུ་ཚོད་7་པ་ལ་ཤོར་ལ་ཡིན་ར། མོ་རང་ད་ང་རང་ཚོ་ཚང་མ་ཏིས་ངལ་གསོ་རྒྱག་ཡིན། ཨ་ནི་ཆུ་ཚོད་7་པ་ལ་སླེབས་ར། ཨ་ནི་ཁྱེད་རང་ཚང་མ་ལ་བི་ཌི་ཡོ་བསྟན་གོ། ཡ་ཡིན་ད། Welcome! ང་ཚོ་གེ་སི་མོ་ཡལ་ལ་ཡིན་ད་རེད། བརྩེ་བ་འདི་དངོས་གནས་རེད། བློ་ཆེ་ད་ཁྱོད་ཕེར་ཝེལ་པར་ཊི་ད་འདི་ང་ཚོ་ཆོང་དེ། ཨོ་ད་ལུང་པ། ཁྱེད་ང་ཡིན་ལིང་ཁྱེད་ར་རེད། ཡ་ཡ། ཡ་ཉི་མ་ཁྱོད། ཡ། ཡིན་ར། ཡ་ད་ཡ་ད་ཁྱེད་ཚོས་ད། ཁྱེད་ཚོ་ཁྱེད་ཚོ་ད། ཨ་ཡ། ང་གྲོགས་མོ་ཕེབས་ཚར་སོང་། ད་འདི་རྗེས་ལ་ང་རང་ཚོ་པ་རའི་ཝེ་ཊི་ཊའིམ་སི་པེན་ཌ་བྱེད་དགོས་ར། ཡ་འོ་བྱས་ནི་ཁྱེད་ཚང་མ་ལ་བི་ཌི་ཡོ་ཙམ་བྱ་ཡིན། ལའིཀ་བྱེད་རོགས་གྱིས། བའི། ཨ་ནི། ཤེར་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། ངའི་གྲོགས་མོ་འདི་ཚོ་གནང་བ་འགྲོ་ན་ཀོ་མེན་ཊི་བྱེད་རོགས་གྱིས། དེ་བ་ལ་ཡ་ཡ་ཨ་ནི་བའི།